ངའི་མིང་ལ་ཡང་ཚེ་བརྟན་དབང་ཕྱུག་བྱས། ང་བརྒྱ་ཤོག་བདུན་པ་ནས་སླེབས་པ་རེད། ཨ་ནི་ད་ལྟའི་ཆ་ལ་ང་བསོད་ནམས་གླིང་གི་ཡ་དེ་གཞིས་འགོའི་འགན་འདུག་འཁྱེར་ཡོད། ཨ་ནི་ད་ཁ་སང་བོད་མིའི་སྒྲིག་འཛུགས་ཀྱི་དེ་ཨ་ནི་ཕྱི་དྲིལ་ལས་བྱེད་ཁོང་རྣམ་པ་གཉིས་དེ་ས་གནས་ཕེབས་བྱས། ཨ་ནི་ཅིག་བོད་ཀྱི་འགྲེམས་སྟོན་ཁང་ནས་བཞག་ཡ་གི་ཅ་ལག་རྙིང་པ་དེ་འདྲ་ཡོད་ན། ཨ་ནི་ཅིག་ཨ་ནི་ཞལ་འདེབས་ཕུལ་དགོས་སོགས་ཀྱི་དེ་འདྲ་ད་ཅིག་ལམ་སྟོན་གནང་དགོས་ཕེབས་ཡོད་སོང་ཙང་། ད་ང་རང་ངོས་ནས་ཅིག་ནང་ལ་ཅིག་བལྟས་པ་ཡིན་ཏེ། ཨ་ནི་དེ་འདྲའི་སྲོག་ཤ་ལ་ཡ་ཞིག་དེ་འདྲ་ཞིག་འདུག་ད་དེ་ཅ་ལག་དེ་རྙིང་པ་ཞེ་པོ་ཅིག་རེད། ངའི་ཕ་དམ་པ་གྲོངས་རིང་གི་ཨ་ནི་པ་ཕ་ཡོད། ད་ངའི་སྤོ་བོ་ཆགས་འདུག་བ། མི་ཐོག་གཉིས་ཕྱིན་ཚར་བ་རེད། ང་རང་བྱས་པ་ནི་མི་ཐོག་གསུམ་པ་འདུག་སེ་ཆགས་ཡོད། ཡིན་དུས་ཨ་ནི་དེ་ད་རྒྱུ་ཆ་དེ་དངོས་གནས་བོད་ལ་ཨ་ནི་གང་ཡོད་པའི་རྒྱུ་ཆ་ཆ་ཚང་རེད། དེ་གོས་ཆེན་དང་དེ་ནང་བཞིན་ནང་ལོགས་དེ་དེ་ཅིག་ག་སོ་དེ་སྐུད་པ་དེ་ག་དེ་ཨ་ནི་ཟངས་ཀྱི་སྐུད་པ་རང་འདུག་སེ་ཆགས་བཞག་དེ་ག་ཚང་མ་ཟངས་དངོས་འབྲེལ་རང་ཆགས་བཞག་ཨ་ནི་དེ་པ་རོ་དེ་དེ་ཕིང་པ་བྱས་བྱས་ཨ་ནི་དེ་མང་པོ་ཞེ་པོ་ཞིག་འདུག་ད་དེ་ལ་ང་ཨ་ནི་ཅིག་རེད་ཀྱི་ད་ཅིག་ག་སོ་རེད། སྤུས་ཀ་འདྲ་མི་འདྲ་འདུག་སེ་ཆགས་བཞག་དེ་འདུག་ཟིན་པ། ཨ་ནི་དེ་བོད་ལ་ཡ་རེད། དེ་རྒྱ་གར་ལ་ཡིན་རེད། གང་ལྟར་ཨ་ནི་ཆང་གཉེན་སྒྲིག་བྱེད་དུས་ཆང་སའི་སྐབས་སུ་ཡ་གཉའ་བོ་ལ་ཡ་ཞེས་དེ་གོན་ཡ་དེ་རང་རེད། ད་དེ་རྙིང་པ་ཡིན་དུས་དེ་སྤུ་དེ་ག་ལ་ག་ལ་དེ་རྫོགས་དེ་བཞག་ཡིན་དུས། དེ་ནང་བཞིན་དགའ་སྟོན་དང་དེ་འདྲའི་སྐབས་ལ་དེ་འདུག་སེ་གོན་གྱི་འདུག་བ། ཡིན་དུས་ཙམ་པ་ད་ལྟ་དེ་ཨ་ནི་ཐུག་པོ་ཅིག་འགྲེམས་སྟོན་ཁང་ནང་ཡ་བཞག་ཐུགས་ཕན་གསོ་ཡ་ན་ཡང་དེ་ཨོས་མེད་ན་བསམ་བསམ་དེ་འདྲ་ཞིག་འདུག་ཞུ་ཡ།